ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་བརྙན་ཐུང་ནང་ཧོབ་ད་ཅིག་ད་སྐད་ཆ་བཤད་ཀྱི་གནད་དོན་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་28དང་དགུ་སོགས་ནས་འགོ་བཙུགས་བྱས་ད་ཨི་རན་ནང་ལ་ཨ་ནི་ཨི་རན་ག་ལ་ད་ཅིག་ད་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་དེར་ད་ཅིག་ད་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་བརྒྱབ་པའི་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་བྱུང་སོང་བ་དེ་འདྲ་སོང་ཙང་། ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ང་ཚོ་སྐད་ཆ་བཤད་དེ་ཡང་ད་འདི་ད་ལྟ་ཁ་སང་ཨི་རན་ནང་ལ་དེ་རེད་ད་ཅིག་བྱུང་བའི་དེ་རེད་ད་ཅིག་ངོ་རྒོལ་དེ་གཅིག་པུ་སྐོར་ལ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ག་ཅིག་ཨི་རན་ནང་ལ་ཨ་ནི་གསར་བརྗེ་བཟོ་འདྲ་ཅིག་ཡོང་བའི་དེ་འདྲའི་གང་ལྟར་པའི་རེ་བ་ཡོད་པ། ཡང་མིན་དེ་འདྲའི་གང་ལྟར་པའི་ད་ཅིག་གནས་སྟངས་བཟོ་འདྲ་ཡོད་པའི་དེ་འདྲའི་གང་ལྟར་པའི་ད་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད་དོ། ཨ་ནི་ད་འདི་ད་ལྟ་གསར་བརྗེ་དེ་ཡང་ད་འདི་ང་ཚོ་ག་ཟེར་དེ། ད་འདི་ད་ང་ཚོ་ཁ་སང་དུ་དེ་རེད་བལ་ཡུལ་ནང་ལ་དེ་རེད་ད་ཅིག་བལ་ཡུལ་མི་མང་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེ་རེད་ད་ཅིག་ངོ་རྒོལ་ཞེ་པོ་རྒྱག་ཨ་ནི་ངོ་རྒོལ་རྒྱག་ཙམ་མ་ཡིན་པ་ཨ་ནི་མཐའ་མ་དེ་ལ་ཁོང་ཚོ་ངོས་ནས་བལ་ཡུལ་གཞུང་ཁོ་རང་མགོ་རྟིང་སློག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་སྔོན་ལ་དེ་བང་ལ་དེ་ཤི་རེད། ཨ་ནི་དེ་འདྲ་སི་རི་ལྷན་ཁང་སོགས་ནང་ལ་ཨ་ནི་མི་མང་དང་པོ་མི་མང་གི་ངོ་རྒོལ་རྒྱག་ཨ་ནི་དེ་ནི་རྦད་དེ་ངོ་རྒོལ་དེ་རྦད་དེ་གསར་བརྗེ་འདྲ་བོ་ལ་བསྒྱུར་བྱས་གང་ལྟར་ཅིག་གཞུང་ཚང་མ་མགོ་རྟིང་སློག་ཡ་མ་གང་ལྟར་གཞུང་ཚང་མ་འགྱུར་བ་བཏང་ཡ་དེ་འདྲ་གང་ལྟར་པའི་ད་གནས་ཚུལ་དེ་ར་བྱུང་རོ། དེ་ནང་ལྟར་གང་ལྟར་ད་ལྟའི་ཆར་ཨི་རན་ནང་ལ་དེ་འདྲ་རོ་ཅིག་བྱུང་བའི་གི་རེ་བ་ཡོད་པ་ཡང་དེ་འདྲ་གང་ལྟར་པའི་གནས་སྟངས་བྱུང་གི་གང་ལྟར་ད་གནས་ཚུལ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཁ་སང་ཚེས་28དང་དགུ་སོགས་ནས་འགོ་ཚུགས་བྱས་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་གང་ལྟར་ཅིག་ངོ་རྒོལ་རྒྱག་ཡ་དེ་ཡང་ད་སྤྱིར་བཏང་ཁ་སང་ངོ་རྒོལ་རྒྱག་གི་གང་ལྟར་ཅིག་རྒྱུ་མཚན་འདྲ་བོ་དང་ད་ཅིག་དཀའ་ངལ་འདྲ་བོ་ད་དེ་ག་ད་དེའི་སྐབས་སུ་ཨི་རན་གྱི་གང་ལྟར་ཅིག་ད་པེ་ཤག་གི་རྫ་དེ་ཞེ་པོ་ཞིག་མར་ཆག་འདུག་བ། ཨ་ནི་པེ་ཤག་རྫ་ཆག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ད་ཅིག་ཉི་མ་ཉི་མ་ལ་རྒྱག་དགོས་རྒྱུ་ཅ་ལག་གི་གོང་ཚད་ཚོ་ཞེ་པོ་ཞིག་འཕར་གྱི་འདུག་ད་རྡོག་རྡོག་གང་ལྟར་དཔལ་འབྱོར་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ཁ་སང་གི་ངོ་རྒོལ་དེ་བྱས་རེད་བ། ད་ཡིན་ན་ང་ཚོ་ཁ་ལོ་ད་ཅིག་ཨི་རན་མི་མང་གི་དཀའ་ངལ་ད་གཙོ་བོ་ལ་འོ་རེམ་ག་ད་དཀའ་ངལ་ད་ཏིག་ཙམ་ང་ཚོ་གཏིང་མ་ད་ཕར་ལྟ་ག་འགྲོ་ཡ་ན་ཨ་ནི་དེ་དཔལ་འབྱོར་གྱི་དཀའ་ངལ་དེ་ཙམ་རེད་མི་འདུག་བ། དེ་ལས་ལྡོག་སྟེ་གང་ལྟར་ད་ཅིག་ག་ད་དཔེར་ན་ཁ་སང་གི་ངོ་རྒོལ་རྒྱག་ཡ་དེ་ལ་ད་ཁོ་ཐོག་མའི་གི་ད་རྒྱུ་རྐྱེན་དེ་ད་དཔལ་འབྱོར་རེད། དེ་ནས་ད་གང་ལྟར་རྒྱུ་རྐྱེན་རྩ་བ་དེ་ཚོ་རེད་མི་འདུག་བ། འོ་ད་དེ་གང་ལྟར་རྒྱུ་རྐྱེན་རྩ་བ་ཚོ་ཅིག་ལྟ་ག་འགྲོ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཁ་སང་ཨི་རན་མི་མང་གི་ངོ་རྒོལ་བྱས་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་ལྟ་སྟངས་བྱས་རོ། འོ་ད་དེ་གི་ལྟ་སྟངས་སོགས་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟ་བལ་ཡུལ་དང་བང་ལ་དེ་ཤི་སི་རི་ལང་ཀ་སོགས་ནང་ལ་བྱུང་བ་འདྲ་བོ་ཅིག་གང་ལྟར་བྱུང་བའི་དེ་འདྲའི་རེ་བ་ཡོད་གང་ལྟར་ད་གནས་སྟངས་འདྲ་བོ་རེད་འདུག་བ། ད་དེ་གི་གནས་སྟངས་དེ་ཡང་ད་དེ་དང་པོ་དེ་ལ་ཨི་རན་མི་མང་གི་དཀའ་ངལ་དང་ཨ་ནི་ཁོ་ཚོ་གི་ད་བེ་ཁ་ལོ་ད་ཅིག་སེམས་ནང་ན་ཚ་དེ་ཙམ་མ་ཡིན་པ་ཨ་ནི་དེ་ལ་ཡང་ཏིས་གང་ལྟར་ད་ཅིག་རྒྱུ་རྐྱེན་ཞེད་སྣང་ཚ་དེ་ལ་ཡང་ཏིས་ག་ལོ་ད་ཅིག་གནད་འགག་ཚ་དེ་ད་དེ་ཨི་རན་གཞུང་དེ་ངོས་ནས་ཨ་ནི་ཨི་རན་མི་མང་སྟངས་འཛིན་བྱེད་སྟངས་ཡིན་པ་གང་ཁོ་ཚོ་ལ་ཕར་ད་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་རྦད་དེ་མནར་གཅོད་བཏང་སྟངས་དེ་ཚད་ལས་བརྒལ་བ་ཞིག་རེད་འདུག་བ། ད་ཨི་རན་གཞུང་ལ་ན་རྡོག་རྡོག་གང་ལྟར་ད་ཨི་རན་དེ་ད་ཚོང་ཁོ་ཨིན་ཇི་ཚིག་ནས་བཤད་ན་ཐེ་ཡོ་ཁི་རེ་སི་རེད་ལོ། ཐེ་ཡོ་ཁི་རེ་སི་ལབ་སྐབས་སུ་ད་དེ་གང་ལྟར་ཆོས་ལུགས་དང་དེ་འདྲ་གི་ཟིང་ཆ་ཅིག་རེད་འདུག་དེ་འདྲ་སོང་ཙང་ད་གང་ལྟར་ཆོས་ལུགས་ཀྱི་དེ་འདྲ་ད་ཕའི་དབང་ཆ་ཅིག་ཟིན་འདུག་ད་དེ་གི་དབང་ཆ་དེ་ཨི་རན་མི་མང་ལ་རྦད་དེ་གང་ལྟར་དཀའ་ངལ་ཞེ་པོ་སྤྲད་འདུག་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་རྒྱུ་རྐྱེན་དེ་ཚོ་ཚང་མ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ཨི་རན་ནང་ལ་དེ་འདྲའི་གང་ལྟར་ད་ཅིག་གསར་བརྗེ་སོང་རེ་བ་ཡོད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཚེས་28དང་དགུ་སོགས་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་གང་ལྟར་པའི་ངོ་རྒོལ་རྒྱག་ཡི་སྐབས་སུ་ད་ཅིག་ངོ་རྒོལ་རྒྱབ་སྟངས་ཁ་ཤས་ཏིས་རྦད་དེ་ལོགས་ཀ་ད་རེད་འདུག་བ། དཔེར་ན་ད་ངོ་རྒོལ་རྒྱག་མཁན་ནང་ནས་དེ་འདྲ་ད་ཅིག་མི་ཅིག་རྦད་དེ་ལམ་པ་དཀྱིལ་མ་ནང་ལ་རྦད་དེ་གཅིག་པོ་ལངས་ཏེ་ད་དོ་དེའི་སྐབས་སུ་ཨི་རན་གཞུང་ངོས་ནས་རྦད་དེ་ད་ཅིག་ཉེན་རྟོག་པ་བཏང་བྱས་ལམ་སང་ངོ་རྒོལ་རྒྱག་མཁན་ཚོ་གང་ལྟར་ཁ་ཁ་ཐབས་ཤེས་བྱེད་འདུག་ཡིན་ན་དེ་འདྲ་བྱས་འོ་ན་གང་ལྟར་མི་ཅིག་རྦད་དེ་ད་གང་ལྟར་སོ་སོ་སྲོག་ཁོ་ན་བློས་བཏང་བྱས་ལམ་པ་དཀྱིལ་མ་ལ་གཅིག་པོ་བསྡད་བསྡད་ཡོད་འདུག་ཨ་ནི་དེ་བྱེད་སྟངས་དེ་སྔོན་མ་1989ལོ་ལ་ད་རྒྱ་ནག་གནམ་བདེ་ཆེན་སྒོ་མོའི་འགྲམ་ལ་དེ་བྱུང་རེད་བ། ད་རྒྱ་ནག་གི་སློབ་ཕྲུག་མང་པོ་དམར་གསོད་བཏང་སྐབས་སུ་དེའི་སྐབས་སུ་དེ་འདྲའི་མི་ཅིག་ལངས་བསྡད་རེད་བ། དེའི་སྐབས་སུ་རྒྱ་ནག་དམར་ཤོག་གཞུང་ངོས་ནས་ད་ཅིག་དེ་ཁ་ལ་ང་ཚོ་དེ་ཐང་ཀ་དེ་བཏང་སྐབས་སུ་མི་གཅིག་གིས་བཀག་རེད་བ། འོ་ད་དེ་ནང་ད་ཅིག་ཁ་སང་ཕ་གི་ནང་བྱུང་གི་འདུག་བ། འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ངོ་རྒོལ་བྱེད་སྟངས་དེ་ཏིས་ད་ཅིག་ལོགས་ཀ་ཡང་མིན་ན་ངོ་རྒོལ་རྒྱག་མཁན་མི་མང་གི་ད་ཅིག་ད་ལྟའི་ཆར་ཁ་ལ་ད་ཅིག་སེམས་ཀྱི་ན་ཚ་དེ་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་འདུག་ད་རྦད་དེ་ཉར་མ་ཐུབ་པའི་ཅིག་གང་ལྟར་ཕྱི་ལོགས་ལ་རྦད་དེ་ད་མ་བསྡད་རང་ད་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ཨི་རན་ནང་ལ་ངོ་རྒོལ་སོགས་རྒྱག་པ་ན་ཨ་ནི་ཨི་རན་གཞུང་ངོས་ནས་ཨ་ནི་ཁོང་ཚོ་ཏག་ཏག་ག་འདྲ་བཟོས་ཡོད་རེད། ཨ་ནི་ཁོང་ཚོ་ལ་ཕར་ཁ་ལོ་ད་ཅིག་ཡ་ལན་ག་རེ་སྤྲད་མིན་དེ་ད་མི་མང་གིས་གསལ་པོ་གསལ་རྐྱང་མགོ་ཚོས་ཡོད་རེད་བ། དྲག་པོ་ཁོ་རང་བེད་སྤྱོད་བྱས་ཅིག་ཏག་ཏག་བཟོ་ཤེས་ཡོད་རེད་བ། ད་སྤྱིར་བཏང་དཔལ་འབྱོར་དང་དེ་འདྲའི་དཀའ་ངལ་ལ་དཔལ་འབྱོར་ཨ་ནི་དེ་འདྲ་བུ་མོ་གི་ཐོབ་ཐང་དེ་འདྲའི་དཀའ་ངལ་བརྟེན་བྱས་ཨི་རན་ནང་ད་ངོ་རྒོལ་མང་པོ་བྱུང་ཡོད་རེད་བ། 2017རེད། 2022རེད། རྩ་གསུམ་སོགས་ན་མུ་མཐུད་བྱུང་ཡོད་རེད་བ། ཡིན་ན་ད་ལྟ་བར་དུ་ཚང་མ་དྲག་པོ་ཁོ་རང་ཁ་བཀང་ནས་གང་ལྟར་ད་དེ་ཨི་རན་མི་མང་ཡར་ལངས་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ གང་ལྟར་སྤྱིར་བཏང་དེ་འདྲས་ཀྱི་བས་ཁོ་ཚོ་གི་ཁ་བཀག་སྟངས་ཡིན་ན་རེད། དེ་འདྲས་གང་ལྟར་ད་དྲག་པོ་བེད་སྤྱོད་བྱེད་ཀྱི་ཡར་བལྟས་ན་ད་གང་ལྟར་དེ་ཆ་ལ་ཨི་རན་མི་མང་ངོས་ནས་འགོ་ནས་གང་ལྟར་ཁོ་དྲག་པོ་བེད་སྤྱོད་བྱེད་ཀྱི་ཧ་གོ་ཡིན་ཁོ་ན་ཡར་ལངས་ཅིག་ཁོང་ཚོ་ངོ་རྒོལ་རྒྱག་གི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡང་གཅིག་བྱས་ན་ཨི་རན་ཆོས་ལུགས་ཀྱི་སེམས་ཀྱི་གཞུང་དེ་འགྱུར་བ་བཏང་ཡི་ད་རེ་བ་ཡོད་པའི་བཟོ་འདྲ་རེད་ཞེས་ལྟ་ཡིན་ན་དེ་བཏང་ཐུབ་ཡིན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ད་ཨི་རན་ནང་ལ་ཡོད་རྒྱུ་གི་དེ་ད་ཅིག་ཆོས་ལུགས་ཀྱི་དབང་ཆ་དེ་ད་ཅིག་འགྱུར་བ་བཏང་དེ་ག་ལ་ད་རེ་བ་ཡོད་པ་དེ་ཡང་ད་དེ་ད་ལྟའི་ཆ་ལ་ཨི་རན་མི་མང་དེ་ཡར་ལངས་ནས་དེ་རེད་ད་ཅིག་ཁོ་ཚོ་གི་ངོ་རྒོལ་ད་དེ་རྒྱུ་རྐྱེན་ཙམ་མ་ཡིན་པ་དེ་ལས་ལྡོག་ད་ད་ལྟའི་ཆ་ལ་ཨི་རན་ནང་ལ་ཡོད་རྒྱུ་གི་ཆོས་ལུགས་གཞུང་ཁོ་རང་གི་དབང་ཆ་དང་ད་ལྟའི་ཆ་ལ་ཞེ་དྲག་བརྟན་པོ་མི་འདུག་ཁོ་ཚོ་ལ་དཔེ་ད་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་འདུག་བ། ད་དེ་གི་ཉེན་ཁ་དེ་ཡང་ཨི་རན་ནང་ལོགས་ཙམ་མ་ཡིན་པ་ཕྱི་ལོགས་ཁོ་རང་ནས་ད་ཁོ་ཚོ་ལ་ཉེན་ཁ་ག་ཚོད་སླེབས་བསྡད་འདུག་ད། རོ་ད་དཔེར་ན་དང་པོ་ནང་ལོགས་བལྟས་ན་ད་ཁོ་ཚོ་ངོས་ནས་ཨི་རན་མི་མང་ལ་ཕར་ད་ཅིག་སྟངས་འཛིན་བྱེད་སྟངས་དེ་ཏིག་ཚད་ལས་བརྒལ་ཚར་འདུག་བ། དཔེ་དེ་དཔེར་ན་ད་ལྟའི་ཆ་ལ་ཨི་རན་མི་མང་གིས་ད་ཅིག་དཔལ་འབྱོར་གྱི་གནས་བབ་རེད། ཨ་ནི་འཚོ་བའི་གི་ད་གནས་སྟངས་དེ་ག་ཚོད་སྐྱོ་བོ་ཆགས་ཚར་འདུག་ད་ད་ལྟ་ཨི་རན་གྱི་དངུལ་གྱི་དཔེ་དེ་རྩ་དེ་ཧང་སང་ཆགས་འདུག་ཨ་རིའི་ཌོ་ལར་1་ལ་ཨི་རན་གྱི་ཌོ་ལར་ས་ཡ་སླེབས་ཀྱི་འདུག་བ། ས་ཡ་1་ཚེག་4་དེ་སླེབས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དངུལ་ཁོ་ལ་དཔེ་དེ་ད་དཔེ་ཧང་སང་གི་རིན་གོང་ཆུང་ཆུང་རེད་བ། རིན་གོང་ཆུང་ཆུང་ཡིན་སྐབས་སུ་ཨ་ནི་ཨི་རན་མི་མང་དངུལ་ད་བསགས་བཞག་རྒྱུ་ཚང་མ་དཔེ་སྐྱོ་ཞེ་པོ་ཆགས་རེད་བ། འོ་ཨ་ནི་དེ་ཙམ་མ་ཡིན་པ་ཉི་མ་ཉི་མ་ལ་རྒས་འཁོགས་ཀྱི་ཅ་ལག་ཚོ་ག་ཚོད་གོང་འཕར་ཚར་འདུག་ད། རེད་བ། ཨ་ནི་དེ་གི་མཉམ་དུ་སྨན་རིན་རེད། ད་གང་ལྟར་གང་ཅིའི་ཐད་ནས་ཞེ་པོ་ཞིག་གོང་འཕར་ཚར་འདུག་བ། འོ་ད་དེ་འདྲས་ཀྱི་གོང་འཕར་དེ་འདྲས་གང་ལྟར་དཔལ་འབྱོར་སྐྱོ་བོ་ཡིན་སྐབས་སུ་ད་ད་ལྟ་ཨི་རན་ད་ག་ཆོས་ལུགས་དབང་སྲིད་གཞུང་མི་དེ་ཚོ་ཡིས་ག་རེ་བྱས་ཟེར་ན་མཚོན་ཆ་འདྲ་མི་འདྲ་བཟོ་བསྡད་འདུག་བ། མེ་ཤུགས་འཕུར་མདའ་ཡིན་ན་རེད། ཨ་ནི་དཔེ་དེ་ཞེད་སྣང་ཚ་པོ་ཞེ་པོ་ད་བཟོ་ཡི་འདུག་བ། ད་དེ་ཚོ་གིས་ད་སྤྱིར་བཏང་ད་ཁོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡིན་ཞེ་པོ་ལབ་ཀྱི་དེ་ཚོ་ག་རེ་ཕན་ཐོགས་ཀྱི་རེད། ད་སྐད་ཆ་ང་ཚོ་དཔེ་དེ་ཐད་ཀར་མ་ང་ཚོ་ཅིག་ཕབ་ཞིག་བཤད་པ་ན་དེ་ཚོ་ད་ག་སེ་ད་ཅིག་ཁོ་རང་ཚོ་ཆོས་ལུགས་དབང་ཆ་དེ་ཚོ་སྲུང་སྐྱོབ་བྱེད་ཚུལ་ཟེར་རྒྱུ་རོ་རེད་འདུག་བ། དེ་ཨི་རན་མི་མང་ལ་ཐད་ཀར་གལ་དེ་ཕན་གལ་ཐོགས་ཡ་མི་འདུག་བ། ཨ་ནི་དེ་ཁོང་ཚོ་གི་མཚོན་ཆ་ཞེད་སྣང་ཚ་པོ་རེད། ཨ་ནི་དེ་བས་དེ་དེ་བཟོ་ཡ་ཙམ་མ་ཡིན་པ་ཨ་ནི་གང་ལྟར་ཁོང་ཚོ་ངོས་ནས་སྲིད་ཇུས་ཟིན་ཐབས་མང་པོ་ཞེ་པོ་ཞིག་ལ་བརྟེན་བྱས་ད་སྤྱིར་བཏང་ཨི་རན་རང་ཉིད་དེ་སྣུམ་དང་དེ་ཚོ་གང་ཕྱུག་པོ་ཞེ་པོ་ཡིན་པ་ན་དེ་འཛམ་གླིང་གི་ཁྲོམ་ར་འགྲོ་ས་ཁོ་རང་མི་འདུག་བ། ཚང་མ་དཔལ་འབྱོར་ཉེས་པ་ཏག་ཏག་བཟོ་ཚར་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་བས་དེ་ཁ་ལོ་ད་ཅིག་དམིགས་སུ་ད་ལོ་2025་སུ་སྐབས་སུ་ད་ཡུ་རོབ་ཏང་འགོ་ནས་ཚུགས་པའི་དེ་དཔལ་འབྱོར་ཉེས་པ་བཏང་རོགས་དེ་ཨི་རན་ལ། ད་སྤྱིར་བཏང་སྔོན་མ་2015་སྐབས་སུ་དེ་རེད། ད་ཅིག་ཨ་རི་དང་ད་ཡུ་རོབ་དང་ཨི་རན་ཁོ་ཚོ་ཆིངས་བཞག་བྱས་དཔལ་འབྱོར་ཉེས་པ་དེ་མར་ཆག་དེ་ད་ཡང་འགོ་ནས་ཚུགས་དཔལ་འབྱོར་ཉེས་པ་བཏང་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལོ་2025་ནང་ལ་ཨི་ཟི་རལ་དང་ཨ་རི་ངོས་ནས་ཨི་རན་གཏོར་སྐྱོན་མང་པོ་བཏང་རོགས། འོ་དེ་སོང་ཙང་ནི་གང་ལྟར་ཁོང་ཚོ་གི་སྲིད་ཇུས་ཟིན་སྟངས་ད་ག་རང་ནི་ད་གང་ལྟར་ཏག་ཏག་ཞིག་གས་བསྡད་ཀྱི་མི་འདུག་བ། འོ་དེ་འདྲའི་ད་གནས་སྟངས་མང་པོ་ཞིག་ལ་གཞིགས་ཀྱི་ད་ད་ལྟའི་ཆར་ཨི་རན་ནང་ལ་མི་མང་ཡར་ལངས་ཡ་མི་མང་གིས་ད་གང་ལྟར་གཞུང་ལ་ངོ་རྒོལ་བྱེད་ཤུགས་དཔེ་དེ་ད་ཤུགས་ཆེ་རུ་འགྲོ་ཡི་འདུག་བ། དཔེར་ན་ཁ་སང་དུ་ངོ་རྒོལ་བྱེད་མཁན་ཚོ་ཡིས་ད་ཅིག་སྐད་འབོད་དཔེ་དེ་ག་ལ་ད་ང་ཚོ་འབོད་སྒྲ་ཡིན་ན་མ་ཅིག་Death to Dictator ལབ། Death to Dictator ལབ་སྐབས་སུ་ད་སྲིད་དབང་སྒེར་གཅོད་བྱེད་མཁན་ཚང་མ་བསད་དགོས་ལབ། ད་དེ་ཁོ་ཚོ་རྩ་མེད་བཟོ་ལབ་དེ་འདྲ་ཁོ་ཚོ་ལབ་ཡི་འདུག་དེར་སོང་ཙང་ཨ་ནི་དེ་ཡ་ཤུགས་ཆེ་རུ་འགྲོ་གི་འདུག་བ། འོ་དེར་སོང་ད་དང་པོ་དེ་ལ་གང་ལྟར་ཁོ་ཚོ་ལ་ནང་ལོགས་དེ་འདྲའི་དཀའ་ངལ་ཡོང་བསྡད་འདུག་བ། ཨ་ནི་དེ་མཉམ་ད་ད་ལྟ་ཨི་རན་ག་ལ་ད་ཅིག་ཆེ་གི་དབང་ཆ་ཟིན་ཡང་ཕྱི་ལོགས་ལ་གང་ག་ད་དེ་དང་པོ་དེ་ལ་ཨ་རི་དང་ཨི་ཟི་རལ་གྱི་ངོས་ནས་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་ཁོ་རང་གི་བསད་བཞག་རྒྱུ་གི་ད་ག་ལ་ད་ཅིག་ཕྱི་ལོགས་ཀྱི་སྟོབས་ཤུགས་དེ་ད་ད་ལྟའི་ཆ་ལ་ཞེ་པོ་ཉམས་ཚར་བ། ད་ག་རེ་ཟེར་ན་སྤྱིར་བཏང་ཨི་རན་གྱི་ཆོས་ལུགས་ཟིན་དབང་ཆ་ཟིན་མཁན་དེ་ཚོ་ད་ཨི་རན་ནང་ལོགས་ཙམ་མ་ཡིན་པ་ནི་ཕྱི་ལོགས་ཡང་ཁོ་ཚོ་གི་དབང་ཆ་དེ་རྒྱ་སྐྱེད་བཏང་ཆེད་དུ་ཁོ་ཚོ་ཡིས་ད་དམག་མི་ཚོགས་པ་ཚོར་མང་པོ་ཞེ་པོ་བསད་རོགས། ད་ཡིན་ན་དེ་བསད་རྒྱུ་དེ་ད་ལོ་ལའོ་ད་གང་ལྟར་ལོ་གཉིས་གསུམ་ནང་ལ་ཨ་རི་དང་ཨི་ཟི་རལ་གྱིས་ཏག་ཏག་བཟོ་ཚར་སོང་ང་། ཨ་ནི་དེ་ཙམ་མ་ཡིན་པ་ག་རེ་ཟེར་ཨི་རན་གྱི་ད་ཅིག་ཆོས་ལུགས་དབང་ཆ་ཟིན་མཁན་ཁོ་ཚོ་གི་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་ད་སི་རི་ཡའི་སྲིད་འཛིན་ག་རེ་ཟེར་དེ་བ་ཤར་ལབ་མཁན་དེ་ཁོ་དབང་ཆ་ཤོར་ཚར་བ། ད་ལྟའི་ཆར་སི་རི་ཡའི་ནང་ལ་རྦད་དེ་ཨི་རན་ལ་དགྲ་ཞིག་ཉེན་དེ་འདྲའི་ཤུགས་སླེབས་དེར། འོ་དེར་སོང་ཙང་ནི་ཕྱི་ལོགས་ལ་དེ་ཉེན་ཁ་སླེབས། འོ་ད་དེ་འདྲའི་གང་ལྟར་ཉེན་ཁ་མང་པོ་ཞེ་པོ་ཅིག་ལ་བརྟེན་བྱས་ད་ད་ལྟའི་ཆར་ཨི་རན་ནང་ལ་གང་ལྟར་གསར་བརྗེ་ཅིག་ཡོང་བའི་ད་གང་ལྟར་ཕེ་ད་ཅིག་གནས་སྟངས་འདྲ་པོ་ཡོང་གི་འདུག་བ། ད་ཡིན་ན་ཡོང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ཨི་རན་ནང་ལ་དེ་རེད་ད་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཡོད་མ་གང་ལྟར་ཨི་རན་མི་མང་ངོས་ནས་ནི་ཨི་རན་ཆོས་ལུགས་ཀྱི་གཞུང་དེ་དེ་རེད་ད་ཅིག་མགོ་རྟིང་སློག་པའི་ཉེན་ཁ་ཡོད་ལ་བརྟེན་བྱས་ད་ག་ད་ཨི་རན་ནང་ལ་ཅིག་གུ་ཡངས་ཀྱི་བསམ་བློ་བཏང་ཡང་ཚོར་བ། ཨ་ནི་ཨི་རན་ནང་ལ་ཏིག་གང་ལྟར་ཁོང་ཚོ་པས་ད་ཅིག་སྲིད་ཇུས་ཟིན་སྟངས་དང་དེ་ཚོ་ག་ནས་ཏིག་ལྷོད་རུ་བཏང་སྟེ་སྔོན་མ་ནས་ཁོང་ཚོ་འགོ་བཙུགས་ཡ་བཙུགས་འདུག་ཨི་རན་གྱི་ག་རུ་ད་ཅིག་ཁོང་ཚོ་གིས་ད་ཅིག་སྔོན་མ་ད་ཅིག་དབང་ཆ་ཟིན་སྟངས་ཡིན་ན་རེད། ཨ་ནི་སྔོན་མ་ཁོང་ཚོ་མི་མང་སྟངས་འཛིན་བྱེད་སྟངས་ཀྱི་ད་ཅིག་འགྲོ་ལུགས་འགྲོ་སྟངས་ཚོ་གང་ལ་ཏིག་ཁོང་ཚོ་གིས་ལྷུག་ཡངས་དུ་བཏང་ད་འདུག་བ། ད་དེ་བཏང་སྐད་དེ་ག་རེ་ཟེར་ན་དང་པོ་དེ་ལ་དཔེར་ན་སི་རི་ཡའི་ནང་ལ་ཨ་ནི་སི་རི་ཡའི་མི་མང་ངོས་ནས་སི་རི་ཡའི་སྲིད་འཛིན་བ་ བ་ཤ་ཨ་སད་དེ་ག་འདྲ་མི་ཏག་ཏག་བཟོས་ཚར་སོང་། ད་ག་དེ་ཚོ་ནི་གང་ལྟར་ད་ག་རེ་ཟེར་དེ་ཨི་རན་གྱི་ཆོས་ལུགས་ཟེར་མཁན་དེ་ལ་ཉེན་ཁ་སླེབས་ཡོད་རེད། གང་ལྟར་དཔེ་ཅིག་བལྟས་ན་ཨ་ནི་དེ་ལྒང་བུ་དེ་མ་སོང་འཐོར་ཡས་ཀྱི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ནི་ཅི་ལྟར་ཁོ་ཚོ་སྔོན་མ་ནས་ཅིག་བྱས་བྱས་དེ་ན་ད་བྱས་པ་ནང་ལྟར་གྱི་ད་དཔེ་དེ་ཁང་སེམས་དཔེ་དེ་རྩ་བ་རང་ནས་གང་ལྟར་ཁོ་ཚོ་འགྱུར་བ་བཏང་ཐུབ་མི་འདུག་བ། གང་ལྟར་ཨི་རན་གྱི་དེ་རེད་ད་ཅིག་ཆོས་ལུགས་དབང་ཆ་ཟིན་མཁན་ཁོང་ཚོ་གི་ཕའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ད་དེ་ཨི་རན་མི་མང་དེ་སྐྱབས་ཡས་ཚབ་ལ་ཁོ་རང་ཚོའི་དབང་ཆ་དེ་སྐྱབས་ཡས་ཡང་མ་ག་ད་ཁོ་རང་ཚོའི་དབང་ཆ་དེ་མུ་མཐུད་ཟིན་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་བར་དུ་དེ་འདྲའི་གནས་སྟངས་དེ་ལྷག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཕའི་གནས་སྟངས་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆར་ཨི་རན་ནང་ལ་དེར་ད་ཅིག་གསར་བརྗེ་སོགས་ཡོང་བ་ཡི་ད་ཅིག་རེ་བ་དེ་ཅིག་ག་རེ་ཟེར་ན་ད་དེ་ད་ལྟ་བལ་ཡུལ་དང་དེ་ག་རེ་ཟེར་ད་ཅིག་བང་ལ་དེ་ཤི་དང་སི་རི་ལང་ཀ་ཚོ་བྱུང་ཚར་བ། ད་ད་ལྟ་ཚེ་ལ་གང་ལྟར་འཛམ་གླིང་ས་ཆ་ག་བ་ན་གང་ལྟར་གནས་ཚུལ་ག་རེ་མོ་ག་རེ་བྱུང་དེ་ཚང་མ་གི་མཐོང་ཐུབ་ཡ་ཚང་མས་གོ་ཐུབ་ཡ་ཅིག་རེད་བ། ཨ་ནི་དེ་གི་ད་ཤུགས་རྐྱེན་ཞེ་པོ་ཅིག་སླེབས་ཡོད་རེད། གང་ལྟར་ཨི་རན་གི་མི་མང་ཨ་ནི་མི་མང་ཙམ་མ་ཡིན་པ་ཨི་རན་གྱི་གཞོན་སྐྱེས་ཚོ་ལ་ག་ཚོད་ཤུགས་རྐྱེན་ཐེབས་ཀྱི་རེད། ད་དཔེར་ན་ཁ་སང་དུ་སྐད་འབོད་རྒྱག་མཁན་མང་ཆེ་བ་ཞིག་གཞོན་སྐྱེས་རེད་འདུག་བ། ད་ད་ལྟ་མཐོ་སློབ་ཀྱི་བུ་དང་རེད་འདུག་བ། དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱལ་ཁབ་གཞན་མ་ཅིག་ལ་མི་མང་གི་ཐོབ་ཐང་དང་མི་མང་གི་ད་སོ་སོ་གི་ཁ་ལོ་ད་ཅིག་གང་ལྟར་མི་ཚེ་གི་ཆེད་དུ་ག་རེ་ན་བྱེད་ཡོད་རེད། གང་ལྟར་ལས་དོན་ག་རེ་ན་བྱེད་ཨ་ནི་དེ་བྱས་པ་ན་ད་དེ་ལ་འབྲས་བུ་དེ་ཐོན་ཡོད་རེད་བ། འོ་དེ་ནང་ད་ད་ག་རེ་ཟེར་དེ་ཨི་རན་གྱི་མི་དེ་ད་སློབ་ཕྲུག་དེ་ཚོ་བྱེད་སྲིད་རེད་བ། མི་མང་གི་བྱེད་སྲིད་རེད་བ། ག་རེ་ཟེར་ན། གཅིག་ཁོ་ལ་བྱས་ན་ད་ད་ལྟའི་ཆར་འབྲས་བུ་དེ་ཡན་གྱི་ཆགས་རེད་བ། ད་སྤྱིར་བཏང་ད་ལྟ་བར་དུ་ད་མི་མང་སྐད་འབོད་རྒྱག་མཁན་དང་མི་མང་ངོ་རྒོལ་རྒྱག་མཁན་མང་པོ་ཞེ་པོ་ཅིག་སྲིད་དབང་སྒེར་གཅོད་དང་ད་ཅིག་གང་ལྟར་དབང་ཆ་གཅིག་སྒྲིལ་རིང་ལུགས་ཀྱི་རྦད་དེ་ཏག་ཏག་ཟེར་ནས་སླེབས་རེད་བ། ད་ཡིན་ན་ད་ལྟ་དེ་དེ་འགྱུར་འགྲོ་ས་འདུག་ད་གང་ལྟར་དབང་ཆ་གཅིག་སྒྲིལ་ཟིན་མཁན་ཡིན་ནའང་རེད། ཨ་ནི་སྲིད་དབང་སྒེར་གཅོད་ཟིན་མཁན་འདུག་ད་མཐའ་མ་དེ་ལ་གང་ལྟར་མི་གང་ལྟར་ཕམ་བྱས་བྲོས་འགྲོ་དགོས་ད་ཆགས་འགྲོ་ཡི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཡིན་ན་ད་ད་ལྟ་བར་དུ་ཟིན་མི་དེ་ན་ད་ག་རེ་ན་ཡོང་སྲིད་ཀྱི་རེད་བ། རེད་བ། ད་གང་ལྟར་ག་རེ་ཟེར་ན། ཁོ་ཨི་རན་ལབ་མཁན་གྱི་རྒྱལ་ཁབ་ཡིན་ནའང་རེད། ཨ་ནི་དེ་གི་མི་རིགས་དང་དེ་འདྲས་ད་ཅིག་མི་རིགས་ཆུང་ཆུང་དང་རྒྱལ་ཁབ་ཆུང་ཆུང་དེ་གས་མ་རེད་བ། ཁོ་ཚོ་ན་རྦད་དེ་ཁོ་དཔལ་ཡོན་ཡོད་རྒྱུ་གི་མི་རིགས་ཨ་ནི་ལོ་རྒྱུས་གཏིང་ཟབ་པོ་ཡོད་རྒྱུ་མི་རིགས་ཆགས་ཡོད་རེད་བ། དེ་ད་ང་ཚོ་པར་ཤིན་ཨེམ་པ་ཡར་ལབ་མཁན་ད་རྦད་དེ་མི་རིགས་དེ་སྤོབས་པ་ཡོད་རྒྱུ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་ཡིན་ན་ལས་སླ་པོ་མགོ་སྒུར་གྱི་མ་རེད་བ། འོ་དེ་འདྲ་མགོ་སྒུར་གྱི་མེད་སྐབས་སུ་ད། མི་རིགས་སོ་སོ་གཅིག་པ་ཡིན་རྒྱུ་གི་ད་ཅིག་མི་གི་ཏང་ཁ་ལ་ད་གཉའ་གནོན་ཞུ་ཆོག་ད་ཁོ་དེ་རྐྱང་མགོ་སྒུར་གི་མ་རེད། འོ་དེ་འདྲ་སོང་ཙང་གང་ད་དེ་ཆ་ལ་ད་ཅིག་རེ་བ་ཅིག་ཡོད་པའི་བཟོ་འདྲ་རེད་ཤག་ད་ཡིན་ན་དེ་ཁོ་ཚོས་ག་ཚོད་ཅིག་བྱེད་ཐུབ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ཁ་སང་གང་ད་ཁ་སང་དུ་འགོ་བཙུགས་ཀྱང་ད་ཨི་རན་ནང་ལ་ངོ་རྒོལ་རྒྱག་མཁན་སོང་ལ་ད་ཅིག་དེ་འདྲ་ཨི་རན་གཞུང་དེ་ལ་ཅི་ན་ད་གང་ད་མི་མང་མཉམ་དུ་གྲོས་བསྡུར་བྱས་ཡིན། ད་རྦད་དེ་ལམ་སང་དྲག་པོ་དེ་འདྲ་བེད་སྤྱོད་བྱས་རྗེས་ལམ་སང་ཁ་ཁ་ཡ་ད་མ་ཡིན་པ་ཨ་ནི་གྲོས་བསྡུར་བྱས་མི་དེ་འདྲ་གང་ད་རྦད་ད་གསལ་བསྒྲགས་ཟེར་བ་ཅིག་བྱས་རྗེས་ད་ཡིན་ན་གང་ལྟར་གྲོས་བསྡུར་བྱས་པ་ན་ད་ཁོ་དཀའ་ངལ་ད་གཏིང་མ་དུ་ཅིག་དཀའ་ངལ་རྩ་བ་ནས་བཅད་མ་ཐུབ་ན་ད་ཡང་དཀའ་ངལ་དེ་འགོ་ནས་ཡར་ལངས་ཡོང་གི་རེད་བ། ད་དཀའ་ངལ་རྩ་བ་དེ་སེལ་ཐུབ་ཐབས་ད་དེ་གང་ལྟར་ད་ཆོས་ལུགས་དབང་ཆ་ཟེར་ནས་ཐུག་བསྡད་རེད་བ། ད་ད་ལྟ་དཔེར་ན་ཨི་རན་གྱི་གཞུང་ལ་འོན་ཏེ་ད་སྲིད་འཛིན་ཚོ་ད་ཁོང་ཚོ་ད་ཞེ་པོ་དེར་བྱེད་ཐུབ་ཡ་ཡོད་མ་རེད། ཁོང་ཚོ་རྦད་དེ་ཁོང་ཚོ་མ་ཡོང་རྒྱུ་ཐག་གཅོད་ཚང་མ་ཁོང་ཚོ་གལ་བྱེད་ཐུབ་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་ད་ལྟ་དབང་ཆ་ངོ་མ་དེ་ད་ལྟ་ཨ་ཡ་ཏོ་ལ་ཁ་མེ་ནི་ཁོང་ཚོ་ཟིན་བསྡད་རེད་བ། དཔེར་ན་ཨི་རན་གྱི་གསར་བརྗེ་དམག་མི་དེ་ཚོ་རིགས་དེ་ཟིན་འདུག་དེ་འདྲ་སོང་ཙང་ཨ་ནི་ད་ལྟ་དེ་ཨི་རན་གྱི་དེ་སྲིད་འཛིན་དེ་ཚོ་ནས་ཞེ་པོ་བྱེད་ཡ་མ་རེད། ད་སྤྱིར་བཏང་ད་ལྟ་ཨི་རན་གྱི་སྲིད་འཛིན་དང་ཨ་ནི་ད་ལྟ་སྲིད་འཛིན་གཞོན་པ་དེ་ཚོ་དེ་ལྟ་བ་གུ་ཡངས་ཅན་ཡིན་ལ་ཁོང་ཚོ། ད་ཡིན་ན་གང་ལྟར་ཁོང་ཚོ་གུ་ཡངས་མོ་ག་རེ་མོ་ག་རེ་ཡོད་ན་ཡང་གང་ལ་དེ་ནས་དེ་གཅིག་བས་གང་ལྟར་འགྱུར་བ་ཞིག་བཏང་གི་མིན་ན་ནི་ཁོང་ཚོ་གལ་ཆེ་ཟེར་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་གཞུང་དེ་ངོས་ནས་ད་ཅིག་མི་མང་མཉམ་དུ་གྲོས་བསྡུར་བྱས་དང་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་བ་ནི་དེ་ལ་ད་འབྲས་བུ་ཞིག་ལྡན་དུས་སུ་ད་ཁག་པོ་འདྲ་རེད། ད་འབྲས་བུ་དང་གང་ལྟར་ད་ཅིག་ཁོ་དེ་འདྲ་ཐུང་ཐུང་ཅིག་མ་གཏོགས་ད་རྦད་དེ་རྩ་བ་རང་འགྱུར་བ་བཏང་མ་ཐུབ་ན་གང་ལྟར་དཔལ་འབྱོར་ཉེས་པ་ཚོ་ནི་ནང་རེད། ཨ་ནི་གང་ལྟར་ཨི་ཟི་རལ་དང་ཨ་རི་ཚོ་ནི་གང་ལྟར་ལས་སླ་མ་ཤག་ད་གཏན་འཁེལ་རེད་བ། ད་གང་ལྟར་དཔེར་ན་ཁ་སང་དུ་བ་རང་ད་ཚེས་29་སུ་ནང་ལ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དེ་ཨ་རི་ནང་སླེབས་ཡིན་པ། ཨ་ནི་ཨ་རི་སླེབས་ཙམ་མ་ཡིན་པ་རྦད་དེ་ནེ་ཐན་ཡ་ཧུ་ངོས་ནས་འགོ་ནས་རྦད་དེ་ཨ་རི་ལ་རེ་བ་ཞུས་བྱས་རྦད་དེ་ཨི་རན་ལ་སྤྱིར་བཏང་ཁ་མ་བཏང་རོགས་ཞེས་ད་དཔེར་ན་དྲག་པོའི་ཐོག་ནས་དཀའ་ངལ་སྤྲད་དགོས་ཡིན་ན་རེད། ཡང་མ་གང་ལྟར་དཔལ་འབྱོར་ཐོག་ནས་ཉེས་པ་ག་རེ་མོ་ག་རེ་ཚང་མ་བཏང་གི་ཡོད་དེ་རེད། ཡོད་ཅེས་དེར་ཤེས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་གང་ལ་གང་ལྟར་ད་ཅིག་སྲིད་ཇུས་དང་མ་སོང་འགྱུར་བ་ཤུགས་ཆེ་ཤོས་བཏང་མ་ཐུབ་ཡིན་ན་ད་གང་ལྟར་ད་དེ་རིང་སང་ཉིན་ས་ཆ་མ་ཡོང་ན་གང་ལྟར་ད་ཅིག་གང་ལྟར་མགྱོགས་པོ་ཞེ་པོ་ཞིག་ཡོང་བའི་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ལྟ་ཨི་རན་ནང་ལ་ཨ་ནི་མི་མང་དེར་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཚང་མས་ཅིག་སྐོར་ཅིག་ལགས་སོ། སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།